ཨོ་ལྷན་རྒྱས་ཁམས་བཟང་། ང་ནི་ཁམས་པའི་ཕོ་གསར་མགུ་ཚེ་རིང་ཡིན། ད་ནི་ཉི་མ་འདི་དག་གི་ནང་ནས། དེ་ནི་རྣམ་པ་ཚོས་མཁྱེན་གསལ་ལྟར་དེ་ནི་ང་ཚོ་བོད་ལ་ཆི་ཟེར་གི་རེད་གོ། ད་དཀའ་ཁག་ཆེ་ས། དེ་ནི་གཞིས་ཀ་རྩེ་འདི་གི་ང་ཚོ་གི་དིང་རི་གི་ས་ཁུལ། ས་ཡོམ་བརྒྱབ་ནས་ད་མི་མང་པོ་ལ་རྨས་སྐྱོན་ཤོར་བ་མ་ཚད་མི་མང་པོ་ཚེ་སྲོག་ཤོར་ལི་གི་ད་སྐབས་འདི་ལ། ང་རང་ཚོ་ཁམས་པའི་ཕོ་གསར་མོ་གསར་མང་པོ་ཞིག་གི་དེ་ནི་ང་རང་ཚོ་རྡོག་རྩ་གཅིག་སྒྲིལ་བྱས་ནས་ང་རང་ཚོ་སྐྱིད་སྡུག་མཉམ་ཁུར་བྱས་ནས་འགྲོ་དང་འགྲོ་བཞིན་པ་ཡིན། དེ་ནང་བཞིན་གི་ང་རང་ཚོ་སེམས་བཟང་ཅན་གྱི་སྤུན་ཟླ་རྣམ་པ་ཚང་མས་ཡིད་ཆེས་དང་རྒྱབ་སྐྱོར་བྱས་དེ་ནི། དེ་ནི་སྒོར་མོ་མང་པོ་ཞིག་ང་རང་ཚོ་ལ་དེ་རིགས་སུ་བསྐུར་སོང་། དེ་ལ་ད་ཅིག་བརྙན་ཐུང་ཞིག་མ་བླངས་ན་དེ་སྤྱིར་བཏང་གི་ཡིད་ཆེས་ཡོད་འདི་ལ་རེད། དེ་ཡིན་ན་ཡང་གི་ས་ག་སོང་ཟེར་ན་འདི་སོང་ཟེར་གྱི་ཟེར་ཟེར་ན་འདི་ཟེར། ལས་ཅི་ལས་ཟེར་ན་འདི་ལས་ཟེར་གྱི་སོང་མེད་ན་ཡང་ཁྱོད་ལོ་སྟོང་ཕུང་སོང་ན་ར་ཟེར་ན་མི་རེད་འདུག་མི་ཁ་ཤས་ཀྱི་བསམ་དུ་ཡང་ཁོ་རང་ཅེ། ཆི་ཟེར་གི་རེད་གོ། སྐད་གྲགས་ཀྱི་ཆེད་དུ་ཨ་ཡིན་ན་བསམ་གི་ཡོད་རེད། འདི་དེ་རིགས་རྩ་བ་ནས་མེད། ང་རང་གི་འདི་སོགས་མི་མང་པོ་ཞིག་གི་ཡིད་ཆེས་བཟོ་ཡག་གི་འདི་ལ། ད་རེ་རེ་བཞིན་དུ་ང་ཚོ་གི་ད་ཕུ་ཚོ་དཀའ་ངལ་ཡོང་རྒྱུ་དེ་ཚོ་ཕར་འཕྲད་དགོས་དེ་དེ་བའི་ཆེད་དུ་ཡིན། དེ་ནང་བཞིན་གི་ད་དུང་ང་རང་ཚོ་དོན་དག་གཅིག་ག་འདྲ་ཡིན་ཟེར་ན། དེ་ནང་བཞིན་གི་འདི་གི་ང་ཚོ་སེམས་བཟང་ཅན་གི་མི་མང་པོ་ཞིག་ལམ་ཁ་ནས་ང་ཚོ་རྒྱབ་སྐྱོར་ཐུགས་ཁུར་བྱེད་མཁན་མང་པོ་ཞིག་ཡོང་གི་ཡོད་རེད། ཡོང་གི་ཡོད་རེད། དེ་ཡིན་ན་ཡང་གི་ད་ག་ན་སྤྲད་དགོས་མི་ཤེས་པ་དེ་འདྲ་རེད། དེ་རེད། དེ་དག་གི་ང་ཚོ་གི་འདི་སྦྱིན་པ་གཏོང་མཁན་གི་མི་སྣ་དེ་དག་གི་ང་ཚོ་ལ་འབྲེལ་བ་གནང་ཤོག་ཁ་པར་ཨང་གྲངས་182-661376་གི་ཐོག་ཏུ་འབྲེལ་བ་གནང་ཤོག་ད་དེ་ང་རང་ཚོ་ད་དུང་ཨ་ནི་ང་རང་ཚོ་གི་ཅ་ལག་འདི་ཚོ་ཕར་བལྟས་ཚར་བའི་སྐབས་སུ་སྒོར་མོ་འདི་ཚོ་ཕར་བལྟས་ཚར་དུས། ད་དུང་ས་ཆ་ཁ་རྒྱ་རི་རྒྱ་ལ་འགྲོ་ནས་དཀའ་ངལ་གང་ན་གི་ཟ་ཅི་གང་ན་མང་གི་གང་ཅི་གང་ན་མང་གི་ལྟ་ནས། དེ་ཚོ་ལ་འགྲོ་འོང་། དེ་ནས་དེ་ན་འགྲོ་ཚར་དུས་ཚོ་གི་ར་དེ་ནས་ཁྱེད་ཚོ་དེ་ན་འགྲོ་གི་ས་གི་དེ་ན་འགྲོ་གི་ས་གི་ཟེར་ནས་ང་ཚོ་ཕར་ཚུར་ལྷོད་དེ་འདྲ་སྤྲད་འོང་། བཀའ་དྲིན་ཆེ། ཨོ་ཡོ་ལགས་སོ། དེ་ནས་ང་ཚོ་དེ་རུ་ད་ལྟ་ང་ཚོ་ཡོད་ས་ས་ཆ་དེ་དེ་རུ་ཤེས། དེ་ནས་མགུ་རུ་ཚོན་ར་མགུ་རུ་ཚོན་དེ་འདྲ་ཅིག་ཡིན། དེ་ནས་ཁྱེད་རང་ཚོ་ད་ལྟ་ས་ཆ་དེ་མེད་པ་ཨ་ནི་ཡང་གཞན་པའི་ས་ཆ་གཞན་པ་ལ་ཡ། དགོས་མཁོ་ཡོད་མཁན་དཀའ་ངལ་ཡོད་ས་ཨ་ནི་ཟ་ཡ་ད་དུང་ང་ཚོ་དེ་ཟ་ཡ་དང་འཐུང་ཡ་དུང་དོ་ཆུང་ངུ་ཅིག་ལྷག་བསྡད་སོང་། ཨ་ནི་ཁྱེད་རང་ཚོ་དེ་འདྲ་དགོས་མཁན་ད་ལྟ་དཀའ་ངལ་ག་པར་ཆེ་ཡོད་ན་སུ་ཧ་གོ་མཁན་ཡོད་ན་ད་དེའི་འོག་དེ་ང་ཚོ་འབྲེལ་གཏུག་ཁ་པར་ཨང་གྲངས་འབྲེལ་བ་བྱེད་ས་ཡོད། ཨ་ནི་ལྷན་རྒྱས་ཚང་མ་ལོག་གི་འབྲེལ་བ་བྱེད་རོགས་གནང་། ཨ་ནི་མི་ནས་ཡ་ཡོང་མཁན་གྱི་སྤུན་ཟླ་མང་པོ་ཞིག་དུང་དོ་ཡོང་གི་ཡོད་རེད། ཨ་ནི་ཁྱེད་རང་ཚོ་ག་པར་དཀའ་ངལ་ཆེ་འདུག་ན་ང་ཚོ་ལ་ཡ་འབྲེལ་བ་གནང་རོགས་གནང་། ཐུགས་རྗེ་གནང་། ཨོ་ཐུགས་རྗེ་ཆེ། ད་དུང་ཡིན་ན་ད་ངས་བཤད་རྒྱུ་ཅི་ཡིན་ཟེར་ན་གཞིས་མི་ཐམས་ཅད་ཀྱི་རྒྱབ་སྐྱོར་རྐྱང་རྐྱང་བཟོས་ཡ་ལས་ཟེར་གི། ད་ཁམས་པའི་བུ་མོ་བཀྲ་ཤིས་ཆོས་སྒྲོན་དེ་དང་འབྲེལ་ཡོད་ཀྱི་ང་རང་ཚོ་གི་རོགས་པ་ཐམས་ཅད་ལ་ག་ལ་གང་འཚམ་དེ་འདྲ་བཟོས་འདུག་དེ་ནས་མདོར་བསྡུས་པ་ཟེར་ན་སྒོར་མོ་ཁྲི་15་བཟོ་རྒྱུ་ཟེར་ད་སྔ་ལ་དེ་འདྲའི་ལག་ལ་འབྱོར་སོང་། དེ་ནས་ད་དུང་གི་ཨ་ན་གི་རོགས་པ་རྒྱབ་ཚར་མཁན་མི་མང་པོ་ཡོད་ས་རེད། དེ་ནས་སྐད་འཕྲིན་ནང་ལ་རྒྱབ་ནས་ཕར་འགྲོ་ཚར་མཁན་མང་པོ་རེད་འདུག་སྐད་འཕྲིན་ནང་ལ་ལྟ་མི་འདུག་དེ་འདྲ་བཟོ་དུས་ང་གི་འདི་ཧྲི་ཕིན་འདི་གི་བཞག་འདུག་ན་ལ། ཨ་ནི་སྒོར་མོ་གི་ཟ་མ་བཟོ་ས་དེ་བཞག་འོང་། ཚང་མ་གི་དུས་ཚོད་དམ་འཛིན་བྱས་ནས་དེ་ནང་ལ་རྒྱག་དགོས། དེ་ནས་སང་ཉིན་གནངས་ཉིན་ང་རང་ཚོ་མར་ལོག་འགྲོ་གི་ཡིན། རི་བོ་ཧི་མ་ལ་ཡི་དབུ་རྩེ་དགུང་ལ་རལ་ཅིང་ཡར་ཀླུང་གཙང་པོའི་བཞུར་རྒྱུན་ལྷུང་ལྷུང་དུ་འབབ་པའི་བསིལ་ལྡན་ཁ་བ་རི་བའི་ལྗོངས་ལ་འཚོ་ཞིང་གནས་པའི་སྤུན་ཟླ་རྣམ་པ་ལགས། ཁྱེད་རྣམ་པ་ཁམས་བཟང་། ད་དེ་རིང་ཁ་སང་ཡིན་ན། བཤད་མ་དགོས་པ་བཤམས་བཞག་པ་ནང་བཞིན་ང་ཚོ་མཐོ་སྒང་གི་ས་ཆ། གཞིས་ཀ་རྩེ་གི་མངའ་ཁོངས་དིང་རི་གི་ས་ཁུལ་ལ་ས་ཡོམ་གྱི་གནོད་འཚེ་ཡོང་ནས་ང་ཚོ་མི་མང་པོའི་ཚེ་སྲོག་ཤོར་པ་མ་ཚད་མི་མང་པོ་ལ་དཀའ་ངལ་ཡོད་པའི་སྐབས་འདི་ལ། དེ་ནས་ང་ཚོ་མདོ་དབུས་ཁམས་གསུམ་གྱི་སྤུན་ཟླ་ཡོངས་ཀྱི་བཀའ་དྲིན་ལ་བརྟེན་ནས་ང་རང་ཉིད་ཀྱི་དེ་ནས་བྱ་རྒྱུ་སྒྲུབ་རྒྱུ་དེ་ང་རང་ཚོ་གི་དེ་ནས་འདི་ལྟ་བུ་གི་སློབ་ཆེན་གྱི་སློབ་མ་དང་དེ་ནས་ཁམས་པའི་བུ་མོ་བཀྲ་ཤིས་ཆོས་སྒྲོན་ངེད་གཉིས་ཀ་གི་སྣེ་ཁྲིད་བྱས་བསྡད་ནས་ད་ཉི་མ་ཐེངས་ལྔ་པ་རེད། དེ་ནས་འདི་དང་བསྟུན་ནས་དེ་རིང་གི་དེ་ནས་སྐབས་སུ་བབས་པའི་གི་གཏམ་དུས་སུ་བབས་པའི་གི་འཆར་ཡིན་ན་རོགས་རམ་དང་རྒྱབ་སྐྱོར་བྱེད་མཁན་གྱི་སྤུན་ཟླ་ཡོངས་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་ཏུ། འགྲེམས་འཇོག་བཟོ་བསམ་མཁན་ཧ་ཅང་མང་པོ་དྲང་མོ་ཅིག་འདུག་དེ་རིང་ནས་འགོ་བཟུང་དེ་ལས་ད་འགྲེམས་འཇོག་ཚུར་ལ་ལེན་རྒྱུ་དེ་ང་ཚོ་མཚམས་འཇོག་ཡིན། དིང་རི་གི་ས་ཁུལ་དང་དེ་ནས་ད་དཀའ་ངལ་ཡོད་ས་ཚང་མ་ལ་རང་རང་སོ་སོ་གི་ཅ་ལག་སྤྲད་ཚར་བ་མ་ཚད་སྒོར་མོ་ཡང་སྤྲད་ཚར་བ་ཡིན། དེ་དང་འབྲེལ་ཡོད་ཀྱི་ཁ་ཚང་དེ་རིང་ཉིད་ལ་ངེད་གཉིས་ཀྱི་ས་ལ་སྒོར་མོ་རྒྱག་འོང་ཐོག་གི་སྒོར་མོ་ཁྲི་20་སོང་མ་སོང་ཚར་གྱི་དེ་དང་གི་དེ་ནས་བྲག་གི་ཞབས་ལ་ང་ཚོ་ལྷ་རྩེ་གི་མངའ་ཁོངས་ལ་དེ་ནས་ང་ཚོ་དཀའ་ངལ་ཏོག་ཙམ་ཡོད་མཁན་དང་དེ་ག་ནང་བཞིན་གྱི་སྒོར་མོ་མི་རག་མཁན་མི་ལ་ན་ཚ་དང་ཡང་ན་སྲོག་ལ་གོད་ཆག་དེ་འདྲ་ཡོང་ས་གང་ཏོག་ཙམ་འགི་ཟེར་གི་འདུག་དེ་ནས་ང་ཚོ་ལམ་འགག་ནས་མར་ཡོང་ནས་འདི་དག་གི་སྒོར་མོ་ཐམས་ཅད་ཁོང་རྣམ་པ་ཚོ་ལ་དེ་ནས་ཅ་ལག་རླངས་འཁོར་གང་ཡོད་དེ་འདྲའི་སྒོར་མོ་འདི་སྤྲད་རྒྱུ་ཡོད། དེ་འདྲའི་དེ་འདྲའི་ཡིན། དེ་ནས་སྤུན་ཟླ་རྣམ་པ་ལམ་ཁ་ནས་ཡོང་མཁན་ས་ཆ་འདི་ན་ལ་རྒྱབ་སྐྱོར་ཐུགས་ཁུར་ཡོད་མཁན་ཚང་མ་བྱ་བ་ལམ་འགྲོ་སྐུ་གཟུགས་བདེ་ཐང་མཛད་འཕྲིན་དར་རྒྱས་ནད་མེད་ཚེ་རིང་ཁྱིམ་ཚང་འཆམ་མཐུན་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་བ་དང་འབྲེལ་ཏེ། དེ་ནས་ཁྱེད་རྣམ་ཚོ་ལམ་ཁ་ནས་ཡིན་གཅིག་མིན་གཉིས་ཀྱི་གཟབ་གཟབ་དེ་འདྲའི་གནང་། ཁྱིམ་ཚང་རེ་ལ་སྒོར་མོ་300་རེ་དང་མི་གྲངས་30་དེ་ག་ལ་སྒོར་མོ་1000་རེ་རེ་དེ་འདྲའི་གི་གྲ་སྒྲིག་བཟོས་ཡོད། ཁྱེད་ལ་ངོ་སྤྲོད་ཅིག་བཟོ་ཨ། ང་རང་ནས་ཁམས་ཕྱོགས་ནས་ངེད་ད་འདི་ཡོང་གི་ཡིན། སྒོར་མོ་དེ་དག་ག་ནས་ཡོང་གི་ཡིན་ཟེར་ན་ང་རང་ཚོ་བོད་རིགས་སྤུན་ཟླ་མང་པོ་ཞིག་གི་རྒྱབ་སྐྱོར་ཐུགས་ཁུར་ཡིད་ཆེས་བྱས་ནས་ཨ་ནི་རོགས་འཇོག་གི་དེ་འདྲའི་སྒོར་མོ་ཅིག་ཡིན། མཚོ་ཕ་ལུའི་མ་རེད། ཕ་ལུའི་མགོ་ན་ནམ་མཁའ་སྔོན་མོ། ནམ་མཁའི་མཁར་ན་སྤྲིན་པ་འཐོར་འཐོར་འདུར་འདུར། འཐོར་འཐོར་འདུར་འདུར་སེམས་པའི་རང་དབང་མ་རེད། མིན་ཡང་ལྟད་མོ་མཚར་པོ་རེ་བཞག་མཚར་པོ་རེ་བཞག་ རྒྱུ། མ་སྐྱོ་མ་སྐྱོ། འདི་བཀྲ་ཤིས་ཆོས་སྒྲོན་ཟེར་གང་། ཨོ་ལགས་སོ། དེ་རེད་གོ། ལགས་སོ། ད་རྒྱ་མཚོ་ཆུ་དེའི་ཞེ་དྲག་གི་ཆུ་མ་ཆུ་དེ་དང་བོད་རིགས་སྤུན་ཟླ་མང་པོ་ཅིག་གིས་ཞེ་དྲག་གི་ཐུགས་རྗེ་གནང་རོགས་གནང་། ཨོ་ལགས་སོ་ལགས་སོ། གླུ་ཁ་གི་ཡང་དག་སྙན་མོ་ཡི་སེམས་པ་འཕྲོག་གངས་འཁྱག་ཞུ་བའི་སྐད་གྲགས་གཏིང་རྙིང་པ། ཡིད་དགའ་བའི་རི་བོའི་ཕྱེད་ཀ་ལེབ་ལ་ཉེ་སོང་། རྩྭ་ཐང་སྟེང་གི་ལུག་ཁྱུ་ནི་འཁྱིལ་པ། བཏང་མ་རེད། བཏང་མ་རེད། ང་རང་ཚོ་ད་ཁོ་མི་སོ་སོ་ལ་ཕར་དེ་ཁོང་ཚོ་ཁོ་ཚོ་བཏང་ནས། ན་1500་ཕུལ་ན། ཨ་ནི་དགོན་པ་ཞིག་ཏུ་དེ་ལ་སྒོར་མོ་5000་མང་པོ་ཞིག་ཡང་ད་རུང་དགོས། འདི་སྒོར་མོ་10000་དང་འོ་དེ་འདྲ་བྱས་ནས་ཕུལ་ཡ་འདུག་ལ། སྐྱིད་པ་རེད་འདུག་ཨེ། ལགས་སོ་ལགས་སོ། ཤོག་ཤོག། ང་དང་ཁྱེད་ཀྱི་བར་ཐག་ལས་དབང་སྟོང་གིས་ཆོད་ཀྱང་། དཀའ་སྡུག་ཅི་དང་འཕྲད་ཀྱང་ཁྱེད་ཚོའི་ཡུལ། མ་གནང་རོགས་གནང་། ལགས་སོ། ལགས་སོ། མ་གནང་རོགས། ཨ་ནི་ད་དེ་ཚོ་ཟབ་ཟབ་གནང་འདི་ར་འགྲོ། ལགས་སོ། ཨ་ནི་འདི་12500་འདི་ཚང་མ་ལོག་གི་རུག་རུག་བྱས་འདི་དེ་ལྟ་ཡག་ཁོ་ལ་བྱས་མི་འདུག་ཨ་ནི་ད་དེ་འདྲའི་སེམས་མ་ཕམ། སེམས་མ་ཕམ། དེ་འདྲ་བྱས་འདུག་ད་གཙོ་བོ་ད། འདི་ཡིན་གོ། ང་ཚོ་དགོན་པ་ལ་བརྟེན་དགོས་རེད། ཏོ་རོ་ཞིག་ཁ་དྲོ་ཁ་དྲོ། ང་ཚོ་བོད་མདོ་དབུས་ཁམས་གསུམ་གྱི་མི་གང་གང་ལོག་གི་ཞལ་འདེབས་རྒྱབ་རྒྱུ་རེད། ཨ་ནི་ང་ཚོ་སྒེར་གྱི་ད་དཀའ་ལས་རྒྱག་གི་ཡོད་རེད། དེ་དངོས་ནས་ཁོང་ཚོས་ཀྱི་ཞལ་འདེབས་རྒྱག་གི་ཡོད་རེད། ང་ཚོས་ཡག་པོ་ཅིག་ཁྱེད་རང་སྦྱིན་བདག་ཚོ་གི་ལག་པ་ལ་ཡར་ཕར་འཕྲོད་པ་དེ་འདྲ་བྱས་ཡ་ཡིན་ལ། མ་རེད། ལན་འགྲོ་མེད་པ་མ་རེད། ཚེ་སྔོན་བསགས་པའི་བསོད་ནམས་ལ། ཞྭ་མོ་གཡོག་རྒྱུ་རེད། མ་རེད། ལན་འགྲོ་མེད་པ་མ་རེད། ཚེ་སྔོན་བསགས་པའི་བསོད་ནམས་ལ། ཞྭ་མོ་གཡོག་རྒྱུ་རེད། ཨོ་རྣམ་པ་ལྷན་རྒྱས་ཚང་མ་ཁམས་བཟང་། དེ་ནས་ཡ་ད་ལྟ་སྔོན་མ་གི་ཞལ་འདེབས་རྒྱག་མཁན་ཡོད་ན་ཆུ་ལོག་ཤང་དགའ་པའི་གྲོང་ཚོ་ཟེར་ས་ཨེ་ན་ལ་ཡ་སྤུ་གུ་བཞི་བྱས་ཨ་ཕ་གཅིག་ལྷག་བསྡད་འགྱུར་ཞིག་འདུག་དེ་ནས་ཨོ་ཨ་མ་དེ་ནམ་རྒྱུན་ནང་གི་འགན་འཁུར་མཁན་ཚང་མ་མོ་རང་རེད་ཟེར། ཨ་ནི་ཨ་མ་དེ་མེད་པ་བྱས་འདུག་སྤུ་གུ་ཆུང་ཆུང་དེ་འདྲ་ལྷག་ཞིག་ཨ་ནི་ཡ་ཆེན་པོ་དེ་ཚོ་ཆེན་པོ་ར་ཞིག་འདུག་དེ་ཡིན་ནའི་ལས་ཨ་ཕ་དེ་རྦད་དེ་ཐང་ཐང་ཞིག་ར་མེད་འགྱུར་ན་དེ་འདྲ་ཨ་ནི་ཁྱེད་རང་ཚོ། ཨོ་དེ་ནས་ཁྱེད་རང་ཚོ་ད་ལྟ་སྔོན་མ་གི་ཞལ་འདེབས་རྒྱབ་བྱས་ཡོང་མཁན་རྣམ་པ་ལྷན་རྒྱས་ཚང་མ་ལོག་གི་ཨོ་ལམ་སང་ཨ་ནི་ལོག་མ་ཐེབས་བྱས། དེ་དོ་དོ་ཏན་ཏན་བྱས་གྲོང་ཚོ་རེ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 ་བྱས་སྐད་ཆ་ཡག་པོ་དྲི་རོགས་གནང་། ཨ་ནི་ད་ལྟའི་གི་ཁྱིམ་ཚང་དེ་དང་དངོས་གནས་ཡ་ང་དགོས་ཡ་དེ་འདྲ་རེད་ཤག་ཨ་ནི་ཁྱེད་རང་ཚོ་གང་ག་ལོ་དེ་ནས་ལམ་ཁར་ཞལ་འདེབས་རྒྱག་པ་ཡོང་མཁན་རྣམ་པ་ལྷན་རྒྱས་ཚང་མ་ལོག་གི་ཨོ་གཅིག་རོགས་པ་ཅིག་བཟོ་ཐུབ་རོགས་བྱས་ན་དངོས་གནས་དཔེ་ཡག་པོ་ཡོད་ས་རེད།